ཆེན་པོ་རེད། ཨ་ནི་འདི་འདྲས་བྱས་བྱས་ད་གྲུབ་པ་བྱས། ད་གཤམ་ལ་ང་ཚོ་ན་དེ་བྲིས་ཀྱི་ཡིན་ད། ན་དེ་ག་རེ་ཟེར་ན། མགོ་དེའི་སྒང་ལ་ཡ། ནས་འབྲུ་ཆུང་ཚད་བྱས། ད་ང་ཚོ་དེ་ཡག་པོ་ཞིག་གཟིགས་རོགས་གནང་། ཆ་ཡི་འབོ་ཆོས་དེ་དང་། ཆ་ཡི་འཁྱོག་ཆོས་དེ་དང་ཨ་ནི་ན་ཡི་འཁྱོག་ཆོས་དེ་གཉིས་མ་འདྲ་བའི་ཁྱད་དེ། ནའི་འཁྱོག་ཆོས་དེ་འཁྱོག་ཟེར་དུས། མེ་དེ་མ་ལེ་ཟེར་ནས་ཅུང་ཟད་ཐིག་ལེ་དང་ཚུར་འཁྱོག་འཁྱོག་ཚར་བའི་རྗེས་ལ་ཆོས་དེ་བྲིས་ཡོང་དུས། ད་ནས་འབྲུ་ལ་མ་གཏུག་བྱས་བྱས། ནས་འབྲུ་མ་གཏུག་ཙམ་ནས་མགོ་དེ་སྒང་ལ་བཞག་ད་ནས་ཀྱི་རྩེ་མོ་འདི། ཚུགས་ཐུང་སྒང་ལ་ཡང་ང་ཚོ་ཚུགས་ཀྱི་སྒང་ལ་ཡང་ནས་འབྲུ། འདི། རྩེ་ཕ་བུ་དེ་རྩེ་མོ་དེ་ཡང་མགོ་དེ་ནས་འགྲོ་ཡ་ཡོད་མ་རེད། ད་དེ་ཡིན་གཅིག་མིན་གཉིས་ངེས་པ་ན། དེ་ནས་རྐང་པ་དེ་བྲིས་ཡོང་དུས་ནས་འབྲུ་གཡས་ཟུར་ནས་མར་སྦོམ་པོ་བྱས་བྲིས། ཨ་ནི་ཐིག་ལེ་ག་ལེ་ག་ལེ་བཏང་བྱས་ཕ་བོ་བྱས་བྱས་སྨད་དེ་སྒང་ལ་བཞག་ད་དེ་ན་དེ་བྲིས་ན། འདུག་ཅི་ཡིན། འོ་ཡ་དེ་འདྲས་བྱས་བྱས་ན་གྲུབ་བྱས། འོ་ད་ང་ཚོ་སྡེ་པ་བཞི་པའི་པ་དེ་བྲིས་ཡིན་ད། པ་དེ་དེ། པ་དེ་བྲིས་ཡོང་དུས། སྨྱུ་གུ་རྩེ་མོ་བཙུགས་སྟངས་དེ་གཅིག་པ་བྱས། དྲང་ཞབས། ཐིག་ཏག་ཏག་ཟིན་པ་བྱས། བྲིས་ཚར་བའི་རྗེས་ལ་ཡ། དྲང་འཐེན་དེ་བྲིས་ཡོང་དུས། དྲང་འཐེན་གཞན་དང་མ་འདྲ་བ་དེ་གཏུག་བྱས་མ་བཞག་བྱས་ནང་ལོགས་ཚུར་ཅུང་ཟད། ཀྱོག་ཙམ་ན། དེ་གནང་བས་ན་ཨ་ནི་པ་དེ་རྐུབ་རིལ་རིལ་ཅིག་ཐོན་གྱི་རེད། ད་དེ་མ་ཐོན་པས་ན་ཡང་ས་དང་ནོར་ཉེན་ཆེན་པོ་ཡོད་རེད། བྱས་ཙང་པ་དེ་རྐུབ་རིལ་རིལ་ཅིག་བྲིས། ཨ་ནི་ཚིག་ཐུང་བྲིས། ད་འདི་ནང་ལོགས་ལ་ཡང་དཀར་ཆ་དེ་ག་དེ་ཚིག་དང་ཡི་གེ་བར་དུ་དང་དཀར་ཆ་དང་ཡི་གེ་ནང་ལོགས་ཀྱི་དཀར་ཆ་དེ་ག་གང་ག་ལོག་ཆེ་ཆུང་སྙོམས་པ་བྲིས། འོ་དེ་གལ་ཆེན་པོ་གཅིག་རེད། དེ་འདྲས་བྱས་བྱས་པ་གྲུབ་པ་བྱས། གཤམ་ལ་ཕ་དེ་བྲིས་ཡིན་ད། ཕ་དེ་བྲིས་ཡོང་དུས། མགོ་ཐིག་ནས་དྲང་། འཛུམ། ད་དེ་ཡིན་གཅིག་མིན་གཉིས་ངེས་པ་གནང་རོགས་གྱིས། འཛུམ་དེ། དྲང་འཛུམ་བྲིས་ཚར་བའི་སྨྱུ་གུ་ཁ་མའི་བྲིས་རིམ་གཉིས་པ་དེ། ནས་འབྲུ། ཆུང་ཚད། འམ་ཡང་ན་མགོ་ཐུང་། དེ་ནས་ནས་འབྲུ་གཡོན་ཟུར་ནས་མར་སྦོམ་པོ་འཐེན་བྱས། དྲང་ཞབས། ད། དྲང་འཐེན་བྲིས། དྲང་ཞབས་དེ་ལས་མར་ཁ་ཐུག་གཏུག་གཏུག་ཚར་བའི་རྗེས་ལ་ཡང་ཨ་ནི་ང་ཚོ་ཚིག་ཐུང་བྲིས། ད་འདི་ནང་ལོགས་ཀྱི་དཀར་ཆ་དེ་ཆེ་ཆུང་སྙོམས་པ་བྲིས་ཡ་དེ། གོང་དུ་པ་ཞུས་པའི། པ་བྲིས་པའི་སྐབས་ལ་ཞུས་པ་དང་གཅིག་མཚུངས་ཡིན། འོ་འདུག་བྱས་བྱས་ཕ་གྲུབ་པ་བྱས། གཤམ་ལ་ང་ཚོ་བ་དེ་བྲིས་ཡིན་ད། བ་དེ། མགོ་ཐིག་སྒང་ལ། བ་ལ་སྨྱུ་གུ་ཁ་མའི་བྲིས་རིམ་གསུམ་རེད་བ། མགོ་ཐིག་སྒང་ལ། ནས་འབྲུ་ཆུང་ཚད། གཉིས་པ། དྲང་འཛུམ། གསུམ་པ། དྲང་འཐེན། འདི་བལ་གྱི་རྩེ་དེ་དྲང་འཐེན་འདི་ཚིག་ཐུང་དང་རིང་ཐུང་གཅིག་པ་བྱས་བྱས་ཅུང་ཟད་སྨད་ཐིག་ནས་གྲོལ་ཙམ་བྱས། ཨ་ནི་ང་ཚོ་ཚིག་ཐུང་བྲིས། ཚིག་ཐུང་བྲིས་ནས་ཨ་ནི་བ་དེ་འདི་འདྲས་སུ་གྲུབ་པ་བྱས། ད་སྡེ་པ་བཞི་པའི་ཡི་གེ་བཞི་པ་དེ། མ་དེ་ག་རེ་ཟེར་ན་སྨྱུ་གུ་ཁ་མའི་བྲིས་རིམ་བཞི་ནས་གྲུབ་པ་རེད། དང་པོ། མགོ་ཐུང་། གཉིས་པ། དྲང་འཛུམ། གསུམ་པ། དྲང་ཞབས། བཞི་པ། དྲང་འཐེན། ད་ང་ཚོ་དྲང་འཛུམ་བྲིས་པ་ཡ་དེ་འདྲའི་འཛུམ་ཐོན་པ་དེ་གི། ད་ཡི་གེ་མཛེས་ཆའི་ཐོག་ལ་ཧ་ཅང་གི་ད་ནུས་པ་ཤུགས་ཆེན་པོ་བཏོན་ཡ་དེ་སོང་ཙང་ང་ཚོ། དྲང་འཛུམ་བྲིས་ཡ་དེ་སྒང་ལ་ཡ་དོ་སྣང་ཤུགས་ཆེན་པོ་གནང་རོགས་གྱིས། འོ་འདུག་བྱས་བྱས་མ་གྲུབ་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། གཏམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུ་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། ད་ང་ཚོ་གཤམ་ལ་ཡ་ཙ་བྲིས་ཀྱི་ཡིན། ཙ་དེ་དང་པོ་དེ་མགོ་དེའི་སྒང་ལ་ཡ་ཡལ་ཆུ་དེ་བྲིས། ཡལ་ཆུ་བྲིས་ཚར་ནས་ང་ཚོ་དྲང་འཐེན་དེ་བྲིས། དྲང་འཐེན་བྲིས་ཚར་ནས་མལ་ཆུ་དེ་བྲིས་དུས་མལ་ཆུ་དེ་སྣེ་མོ་དེ་སྨད་ཐིག་ལ་ཡང་མ་ཐུག་ཟེར་ཡ་ཁྱབ་ཟེར། མལ་ཆུ་དེའི་གི་རྟིང་པ་དེ་དེང་གི་མར་འཐེན་པའི་སྨྱུ་གུའི་ཁ་མའི་